ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དུས་ཚོད་དང་གཙོ་ཕྱི་ལོ་2021ལོའི་ཕྱི་ཟླ་9པའི་ཡང་ཚང་གཙོ་ཚེས་24ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་2028དེ་གཅིག་གསན་ན། ཨོ་དེ་ཕྱི་ཟླ་དེའི་མཉམ་དེང་དེ་དང་གཙོ། ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་གཙོ། ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན། ཨོ་དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེ་དང་གཙོ། ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ལྟའི་ཚང་གཙོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེད། ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་གང་ལྟར། ད་ལྟ་གི་དུས་ཚོད་ད་ལྟ་འདི་ཨི་ཟི་རལ་དང་ཨ་ནི་ད་ལྟ་འདི་ཧེ་སི་བྷོ་ལ་གཉིས་པོ་ལ་གང་ལྟར་ད་འདི་ཕན་ཚུན་བར་ལ་དེ་རེད་ད་རྒོལ་ལན་སློག་པ་བཟོ་ར་ཡང་མ་གང་ལྟར་ད་འདི་ཕན་ཚུན་བར་ལ་དེ་རེད་ད་གཏོར་སྐྱོན་བཏང་ཡ་དེ་རེད་གང་ལྟར་ཕེ་ད་ཅིག་གནས་ཚུལ་བཟོ་ར་ཡང་མ་དེ་རེད་གང་ལྟར་ཕེ་ད་ཅིག་དཀའ་ངལ་འགྲོ་བཞིན་པ་འོ་ད་འདི་གང་ལྟར་ད་དཀའ་ངལ་དེ་དང་ཨ་ནི་འདི་གི་རྙོག་དྲ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཕེ་ད་ཅིག་ཛ་དྲག་རུ་དྲག་རུ་ཡང་མ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་འདི་ཞེད་སྣང་ཚ་རུ་ཚ་རུ་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་ཏེ། ད་དེ་ཡང་དཔེར་ན་འདི་མདང་དགོང་དེ་དང་གཙོ་སྤྱི་ཟླ་9པའི་དེ་འདྲ་ཚེས་23གྱི་ཉིན་ཚོ་ལ་ཨ་ནི་ཡང་འདི་འདི་ད་ལྟ་ཨི་ཟི་རལ་གྱི་ངོས་ནས་འགོ་ནས་ད་ང་ཚོ་ག་ཟེར་འདི་ད་ལྟ་ལེ་པེ་ནན་ལྷོ་ཕྱོགས་ལ་ད་བས་འདི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་དེར་བཏང་བའི་དེ་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་གི་གཏོར་སྐྱོན་ལ་ད་གང་ལྟར་མདང་དགོང་དེ་འདྲ་ད་ལྟ་འདི་ལེ་པེ་ནན་གྱི་མི་མང་དང་ཨ་ནི་དེ་གི་མཉམ་ད་གང་ལྟར་ཧེ་སི་བྷོ་ལ་གི་དེར་ད་གང་ལྟར་ཚོགས་མི་དེར་བསྡོམས་པའི་གང་ལྟར་ད་500ལ་བརྒལ་བ་དེ་གང་ལྟར་ཕེ་ད་ཅིག་བསད་ཡོད་དེ་གང་ལྟར་ཅིག་གནས་ཚུལ་ཨ་ནི་དེ་འདྲའི་གང་ལྟར་དཔེ་ད་མི་མང་པོ་ཞེ་པོ་ཞིག་ལ་བསད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཕལ་ཆེར་ད་གང་ལྟར་མི་1600ལ་བརྒལ་བ་ལ་གང་ལྟར་ཕེ་ད་ཅིག་རྨས་སྐྱོན་བཏང་ཡོད་དེ་འདྲ་གང་ལྟར་ཕེ་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དེ་འདྲ་ཨི་ཟི་རལ་གྱི་ནས་ད་ཕ་གང་ལྟར་འདི་ལེ་པེ་ནན་ལྷོ་ཕྱོགས་ཡང་མ་ད་གང་ལྟར་ལེ་པེ་ནན་ལྷོ་ཕྱོགས་ཚོ་ལ་ཡོད་རྒྱུ་དེ་རེད་ད། ད་ཧེ་སི་བྷོ་ལ་གི་དེ་རེད་ད་དམག་སྒར་གྱི་བཟོ་ར་ཡང་མ་གང་ལྟར་ཧེ་སི་བྷོ་ལ་གི་དེ་རེད་ད་ཅིག་ལྟེ་གནས་གལ་ཆེ་ཡང་མ་དེ་རེད་གང་ལྟར་ཅིག་མཚོན་ཆ་བཞག་ས་གང་ལྟར་ཅིག་མཛོད་ཁང་གལ་ཆེ་ར་འོ་དེ་ཚོ་གང་ལྟར་ཕེ་དེ་གཏོར་སྐྱོན་ཤུགས་ཆེ་ཞེ་པོ་བཏང་བའི་བཟོ་ར་ཡང་མ་གང་ལྟར་དཀའ་ངལ་ཤུགས་ཆེ་ཞེ་པོ་དེར་སྤྲད་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་མདང་དགོང་དེ་འདྲ་ད་ཨི་ཟི་རལ་གྱི་གཏོར་སྐྱོན་དེ་འདྲ་བོ་ཆ་བཞག་པ་ན་ད་གང་ལྟར་སྔོན་མ་ད་ལྟ་2006གི་སྐབས་སུ་ད་ལྟ་དེ་ཨི་ཟི་རལ་དང་ཨ་ནི་ད་ལྟ་ཧེ་སི་བྷོ་ལ་གཉིས་པོ་གང་ལྟར་ཕེ་ད་ཅིག་དམག་ས་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཤོར་འགྲོ་བ་འོ་དེ་གང་ལྟར་ད་དམག་དེ་ཤོར་ནས་བཟུང་རྗེས་ད་གང་ལྟར་མདང་དགོང་གི་གཏོར་སྐྱོན་དེ་གང་ལྟར་ཅིག་ཞེད་སྣང་ཚ་ཤོས་ཅིག་ཡང་མ་གང་ལྟར་ད་ཅིག་ད་གང་ལྟར་ཁ་ལ་ད་ཕེ་དེ་ཚད་མཐོ་ཤོས་འདྲ་བོ་ཅིག་གང་ལྟར་ཅིག་རྩིས་འདུག་ད་དེ་ཡང་རྡོག་རྡོག་གང་ལྟར་མདང་དགོང་གི་གཏོར་སྐྱོན་ནང་ལ་ཨ་ནི་དེ་འདྲའི་གང་ལྟར་མི་མང་མང་པོ་ཞེ་པོ་ཞིག་ད་ཅིག་ཕེ་རྐྱེན་ལམ་ཤོར་རེད་ཟེར་བ། ཨ་ནི་དེའི་དེ་དང་ཚོ་མི་མང་རྐྱེན་ལམ་ཤོར་རེད་ནང་ལ་ད་ཕལ་ཆེར་ད་མི་མང་35ད་ཅིག་སྤུ་གུ་ཡིན་པའི་དེ་འདྲ་གང་ལྟར་ཕེ་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་དང་ཨ་ནི་ད་ཧེ་སི་བྷོ་ལ་གཉིས་བར་གྱི་ད་གང་ལྟར་ཅིག་དཀའ་རྙོག་ཡང་མ་གང་ལྟར་ཕན་ཚུན་ཡང་མ་གང་ལྟར་ཁོ་གཉིས་ཕན་ཚུན་བར་ལ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་རྒོལ་ལན་སློག་སྟངས་ཞིག་རེད་བ། འོ་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ད་ཅིག་ཛ་དྲག་རུ་དྲག་རུ་འགྲོ་ཡ་འདྲ་བོ་ཅིག་ཆགས་པས། ཨ་ནི་ད་དེ་ཉིན་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚོར་ད་དེ་ད་དེ་ད་མདང་དགོང་དེ་ད་མདང་དགོང་དེ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་གང་ལྟར་ལེ་པེ་ནན་ལྷོ་ཕྱོགས་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་བཟོ་ར། ཨ་ནི་དེ་གི་གཏོར་སྐྱོན་ལ་གང་ལྟར་ཕེ་ད་ཅིག་མི་མང་མང་པོ་ཞེ་པོ་ཅིག་ད་སྲོག་ཤོར་རེད། དེ་གང་ལྟར་ཕེ་གནས་ཚུལ་བཟོ་ཅིག་གང་ལྟར་ཅིག་དེ་རུ་བ། འོ་ད་དེ་གང་ལྟར་ད་གཏོར་སྐྱོན་བཏང་ཡ་ད་གང་ལྟར་དེ་ཨི་ཟི་རལ་གྱི་ངོས་ནས་ད་ཕེ་ཡང་ཅིག་གསལ་བསྒྲགས་ཤིག་ལྟ་ཡི་སྐབས་སུ་ཨ་ནི་ད་དེ་གང་ལྟར་ད་དེ་ད་ཧེ་སི་བྷོ་ལ་གི་དེ་རེད་ད་གང་ལྟར་མཚོན་ཆ་ཉར་སའི་དེ་རེད་ད་མཛོད་ཁང་གལ་ཆེ་བོ་ཡང་མིན་ད་གང་ལྟར་ང་ཚོ་ཁ་ཟེར་དེ་ད་ཧེ་སི་བྷོ་ལ་གི་དེ་རེད་ད་ང་ཚོ་མེ་ཤུགས་འཕུར་མདའ་གང་ལྟར་ད་ཅིག་གཞུ་ས་ཡི་དེ་རེད་ད་དམག་སྒར་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ད་ལྟེ་གནས་གལ་ཆེ་བོ་འོ་དེ་ཚོ་ལ་གང་ལྟར་འདི་ནས་གང་ལྟར་ཕེ་ད་ཅིག་གཏོར་སྐྱོན་བཏང་ཟེར་བ། ཨ་ནི་དེ་ཚོ་ལ་གང་ལྟར་འདི་ནས་གང་ལྟར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་འདྲའི་གང་ལྟར་ད་མཛོད་ཁང་གི་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་མེ་ཤུགས་འཕུར་མདའ་གཞུ་སའི་དེ་ལྟེ་གནས་དེ་ལ་བསྡོམས་པའི་ཕལ་ཆེར་1600ལ་བརྒལ་བ་ལ་གང་ལྟར་ཕེ་ད་ཅིག་གཏོར་སྐྱོན་བཏང་ཡོད་དེ་གང་ལྟར་ཕེ་གསལ་བཤད། ཨ་ནི་ཡང་དེ་འདྲའི་གང་ལྟར་ད་འགྲེལ་བརྗོད་དང་ང་ཚོ་ཨི་ཟི་རལ་གྱི་ནས་གང་ལྟར་ཅིག་ཕྱི་བསྡད་འདུག་ཨ་ནི་ད་དེ་གི་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དེ་ད་ཨི་ཟི་རལ་གྱི་དེ་རེད་ད་ལེ་པེ་ནན་ལྷོ་གི་ནང་གང་ལྟར་དེ་གཏོར་སྐྱོན་དེ་མ་བཏང་གི་ངེས་ན་ཨ་ནི་ད་གང་ལྟར་ཕ་གི་ཕྱོགས་ལ་ཡོད་རྒྱུ་དེ་རེད་ད་ལེ་པེ་ནན་གྱི་དེ་རེད་ད་མི་མང་དཀྱུས་མ་ཟེར་བ་ཡང་མ་མི་མང་ཉོ་མི་འགྱུར་བ་འོ་ཁོང་ཚོ་ལ་གང་ལྟར་ཕེ་ད་ཅིག་ཉེན་བརྡ་ཁོ་རང་གང་ལྟར་ཅིག་བཏང་ཚར་ཚར་ཤག་རུ། ཨ་ནི་ད་དེ་གི་ཉེན་བརྡ་དེ་ད་གང་ལྟར་ཆུ་ཚོད་2ཀྱི་ནང་ལ་ཨ་ནི་ད་གང་ལྟར་འདི་དེ་ད་ཨི་ཟི་རལ་གྱི་ནས་གང་ལྟར་ཕེ་ད་གཏོར་བའི་ཡིན་ན་དེ་རིང་གང་ལྟར་ས་ཆ་གལ་ཆེ་བ་ཟེར་བ། ཨ་ནི་དེ་རིང་གང་ལྟར་ཕེ་ད་ཅིག་བེམ་གྱི་ཟེར་བ་གང་ལྟར་ཁ་ཤས་རེད་བ། འོ་དེ་ཚོ་ནང་ལ་ཡོད་ཀྱོག་གི་གང་ལྟར་ད་ལེ་པེ་ནན་གྱི་མི་མང་ཚང་མ་གང་མགྱོགས་མགྱོགས་གང་ལྟར་ད་ཅིག་ས་ཆ་གཞན་མ་ལ་འགྲོ་དགོས་ཟེར་བ། ཡང་མ་གང་ལྟར་གང་མགྱོགས་མགྱོགས་གང་ལྟར་ད་ཅིག་ཉེན་གཡོལ་ལ་འགྲོ་ཟེར་དོགས་ཀྱང་ད་འདི་གི་འགྲོ་བའི་དང་ཕེ་ད་ཆུ་ཚོད་2ལ་གང་ལྟར་ཅིག་འགྲོ་ཐུབ་པ་ཅིག་ཆེ་ཟེར་བ། ཨ་ནི་གལ་སྲིད་ད་ ཆུ་ཚོད་2་ལྷག་ཙམ་འགྲོ་མ་ཐུབ་པ་ན་ཨ་ནི་ཆུ་ཚོད་2་ཀྱི་རྗེས་ནས་ཨ་ནི་ཨི་ཟི་རལ་གྱི་ད་གཏོར་སྐྱོན་ཤུགས་ཆེ་བོ་དེ་ཡོང་གི་ཡོད་ཟེར་བ། ཡང་མ་ཆུ་ཚོད་2་ཀྱི་རྗེས་ནས་ཨ་ནི་ཨི་ཟི་རལ་གྱི་དེར་གང་ལྟར་བས་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་དང་ད་འགོ་བཙུགས་ངེས་ལ་དེར་གང་ལྟར་ཡང་བས་ཉེན་བརྡ་གི་བཟོ་ལྟ་གོང་དུ་གང་ལྟར་ད་ཨི་ཟི་རལ་གྱི་ནས་གང་ལྟར་ཅིག་བཏང་ཤར། ཨ་ནི་ད་དེ་གི་ཉེན་བརྡ་བཏང་ཙམ་མ་ཡིན་པ་ད་གང་ལྟར་དེ་ད་མདང་དགོང་ད་གང་ལྟར་ཨི་ཟི་རལ་གྱི་གང་ལྟར་བས་ད་ཅིག་ཉེན་བརྡ་བཏང་གི་སྐབས་སུ་གང་ལྟར་ད་དེ་འགྲེལ་བཤད་གལ་ཆེ་བོ་དེ་ག་རེ་རེད་ད་དེ་གང་ལྟར། ད་ལྟ་གི་དུས་ཚོད་ལ་ད་ལྟ་ཧེ་སི་བྷོ་ལ་གི་ངོས་ནས་ད་གང་ལྟར་ཁོ་ཚོ་དེར་ད་མཚོན་ཆ་བཞག་ས་གི་དེར་མཛོད་ཁང་གལ་ཆེ་ཟེར་བ་ཡང་མ་གང་ལྟར་ཁོ་ཚོ་དེར་ད་ང་ཚོ་ཅིག་མེ་ཤུགས་འཕུར་མདའ་གང་ལྟར་ད་མེ་ཤུགས་འཕུར་མདའ་ཚོ་ཉར་ས་དེར་གང་ལྟར་བས་ད་མཛོད་ཁང་ཨ་ནི་དེར་གང་ལྟར་ས་ཆ་རེད་བ། འོ་དེ་གི་ས་ཆ་དེ་ཚོ་གང་ལྟར་ད་རྐང་བཙུགས་ཀྱང་ད་མི་མང་དཀྱིལ་མ་བསྡད་ས་ཨ་ནི་མི་མང་ཉེ་བ་མེད་ས་དེ་ད་དེར་གང་ལྟར་ཁོ་ཚོ་བས་ད་ཅིག་བཞག་ས་ཟེར་བ། འོ་དེར་གང་ལྟར་གནད་འགག་དེ་ལ་གཞིགས་བྱས་ཨ་ནི་ད་གང་ལྟར། ད་ལྟ་གི་དུས་ཚོད་ལ་ཡང་མ་ད་གང་ལྟར་མདང་དགོང་དུ་གང་ལྟར་ད་ལེ་བྷ་ནན་གྱི་མི་མང་ཚོ་གང་ལྟར་ཧེ་སི་བྷོ་ལ་གི་གང་ལྟར་ད་མགོ་སྐོར་ལ་ཚུད་མེད་ཟེར་ར། ཡང་མ་གང་ལྟར་ཧེ་སི་བྷོ་ལ་དེ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཡིད་ཆེས་དེ་གས་མེད་བ་ནི་དེ་ལས་ལྡོག་སྟེ་ད་གང་ལྟར་སོ་སོ་རང་གི་སྲོག་སྲུང་སྐྱོབ་བྱས་ཟེར་ར། ཡང་མ་སོ་སོ་གི་ད་གང་ལྟར་ནང་མི་གི་ཆེད་དུ་ད་གང་མགྱོགས་མགྱོགས་གང་ལྟར་ད་ཉེན་སྐྱོབ་ལ་འགྲོ་གི་ཡོད་དེ་རེད། གང་ལྟར་ཁ་ས་དེ་ཉེན་གཡོལ་ལ་འགྲོ་གི་ཡོད་དེ་རེད། ཡང་བས་དེ་ག་ར་ག་དེ་ཁ་ས་དེ་རེད། གང་ལྟར་ད་ཉེན་བརྡ་དུ་མདང་དགོང་དུ་ད་ང་ཚོ་ཨི་ཟི་རལ་གྱི་ནས་གང་ལྟར་ཅིག་བཏང་ཤར། ད་གང་ལྟར་དེ་འདྲས་གང་ལྟར་བས་ད་ཅིག་ཉེན་བརྡ་སོགས་ཅིག་བཏང་ཡིན་ན་གང་ལྟར་དེ་ཉེན་བརྡ་བཏང་ནང་དེ་གང་ལྟར་ཆུ་ཚོད་2་ནང་ལ་ལམ་སང་བས་ད་ཅིག་ཉེན་གཡོལ་ལ་འགྲོ་ཐུབ་ཡ་སོགས་ཡང་མ་ཆུ་ཚོད་2་ནང་ལ་ལམ་སང་གང་ལྟར་ད་ཅིག་བས་དེ་ཚང་མ་ཁོ་སྤོ་ཐུབ་ཡ་དེ་གང་ལྟར་ཁག་པོ་འགྲོ་ཞིག་གང་ལྟར་ཆར་བ། འོ་དེ་རིགས་གང་ལྟར་གནད་འགག་དེ་ལ་གཞིགས་བྱས་ད་གང་ལྟར་མདང་དགོང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་ནང་ལ་ཨ་ནི་དེ་འདྲས་ཀྱི་མི་མང་མང་པོ་སྲོག་ཤོར། ཨ་ནི་དེ་འདྲས་གང་ལྟར་མི་མང་མང་པོ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་སོགས་ཅིག་གང་ལྟར་ཅིག་ཕོག་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ལ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་ལ་རྒོལ་ལན་སློག་དང་ཨ་ནི་དེའི་རྒོལ་ལན་དེ་གི་འཁྲིས་ནས་གང་ལྟར་བས་ད་ཅིག་ལེ་བྷ་ནན་གྱི་ནང་ལ་གང་ལྟར་ད་གཏོར་སྐྱོན་བཏང་སྟངས་ཅིག་རེད་བ། འོ་དེ་གི་གཏོར་སྐྱོན་བཏང་སྟངས་དེ་ད་གང་ལྟར་གྷ་ཟ་གི་ནང་གང་ལྟར་བས་ད་ཅིག་ཨི་ཟི་རལ་གྱི་གཏོར་སྟངས་ཅིག་བ། ད་གང་ལྟར་དེ་ཧ་མ་སི་ཏག་ཏག་བཟོ་ཡ་ཆེད་དུ་གང་ལྟར་བས་ད་ཅིག་བཙན་འཛུལ་བྱས་ས་རེད། ཡང་མ་གང་ལྟར་བས་ད་ཅིག་གང་ལྟར་གཏོར་སྐྱོན་བཏང་སྟངས་ཅིག་རེད་བ། འོ་དེ་འདྲ་བོ་གང་ལྟར་དེ་ཅག་ད་ཡོང་བའི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཅིག་ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་ཨི་ཟི་རལ་གྱི་གཏོར་སྐྱོན་ནང་ལ་ཨ་ནི་མི་མང་500་ད་གང་ལྟར་ཅིག་གྲོངས་རེད་བ། འོ་དེ་འདྲའི་གང་ལྟར་མི་མང་500་ཅིག་སྲོག་ཤོར་ཡོད་བ་ན་གང་ལྟར་དེ་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཕ་ཧེ་སི་བྷོ་ལ་ལ་གང་ལྟར་ད་རྒོལ་ལན་སློག་པ་ཟེར་བ། ཡང་མ་གང་ལྟར་རྒོལ་ལན་སློག་པ་དེ་འཁྲིས་ནས་གང་ལྟར་ཕ་ད་ལེ་བྷ་ནན་གང་ལྟར་གཏོར་སྐྱོན་བཏང་ཟེར་བ། འོ་དེ་གང་ལྟར་ད་ལས་སླ་བོ་ལ་གང་ལྟར་ཅིག་མཚམས་བཞག་ཡ་མིན་པའི་དེ་གང་ལྟར་ཁོང་ཚོ་ཡང་ཉེན་བརྡ་སོགས་ད་དེ་གང་ལྟར་དེ་འདྲའི་གང་ལྟར་ད། གསལ་བཤད་སོགས་སུ་ད་ཨི་ཟི་རལ་གྱི་གཞུང་ཡང་མིན་ན་ཨི་ཟི་རལ་གྱི་དེ་རེད་ད་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་སང་ཉིན་གྱི་ནང་ད་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་དང་ད་མུ་མཐུད་གང་ལྟར་བས་ད་ཅིག་ཡོང་བ་ཡིན་པའི་དེ་གང་ལྟར་བས་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་ད། ད་དེ་ཡིན་ད་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་གྱི་ནང་དེ་རེད་ད་དེ་ཧེ་སི་བྷོ་ལ་ལ་ཕར་གང་ལྟར་ད་དཀའ་ངལ་སྤྲད་སོང་། ཡང་མིན་ད་ང་ཚོ་ལེ་བྷ་ནན་གང་ལྟར་དེ་འདྲའི་ལེ་བྷ་ནན་གྱི་ནང་གང་ལྟར་གཏོར་སྐྱོན་བཏང་གི་རྒྱུ་མཚན་གཙོ་བོ་ད་དེ་གང་ལྟར་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ལྟ་ཕར་དེ་ཧེ་སི་བྷོ་ལ་ལ་ཆ་རྐྱེན་ཞིག་བཏོན་འདུག་ད་དེ་གི་ཆ་རྐྱེན་དེ་ད་གང་ལྟར་དེ་ད་ལྟ་ཨི་ཟི་རལ་གྱི་མི་མང་ད་དེ་ཨི་ཟི་རལ་བྱང་ཕྱོགས་ལ་གང་ལྟར་ཨི་ཟི་རལ་བྱང་ཕྱོགས་ལ་དེ་ཉིད་དེ་ཨི་ཟི་རལ་གྱི་མི་མང་དེ་ཚོ་བདེ་འཇགས་ཀྱི་ནང་གང་ལྟར་ཕེབས་ནས་ད་ཅིག་གནས་ཐུབ་པའི་བཟོ་འདྲ། ཡང་མ་གང་ལྟར་ཁོང་ཚོ་ཕེབས་ནས་གང་ལྟར་བསྡད་པའི་སྐབས་སུ་ཨ་ནི་ཧེ་སི་བྷོ་ལ་གྱི་ནས་ཚུར་གང་ལྟར་ད་དཀའ་ངལ་སྤྲད་ཀྱི་མིན་པ་དེ་གང་ལྟར་བས་ད་ཅིག་ཆ་རྐྱེན་གང་ལྟར་ད་ཁས་ལེན་འདྲ་བོ་གང་ལྟར་ཅིག་བྱུང་འདུག་བ། འོ་དེ་ཆ་རྐྱེན་དེ་ཁས་ལེན་མ་བྱས་བར་དུ་ཨ་ནི་གང་ལྟར་ཨི་ཟི་རལ་གྱི་ནས་ད་གང་ལྟར་ཧེ་སི་བྷོ་ལ་ལ་གང་ལྟར་ད་ཅིག་བ་ད་ང་ཚོ་རྒོལ་ལན་སློག་པ་ཡིན་པ་བཟོ་འདྲ། ཡང་མ་གང་ལྟར་ད་དེ་གི་རྒོལ་ལན་དེ་གི་ཁྲོད་ནས་ཨ་ནི་ལེ་བྷ་ནན་གང་ལྟར་གཏོར་སྐྱོན་བཏང་ཡིན་པ་དེ་གང་ལྟར་བས་དང་པོ་ད་ཅིག་གསལ་བསྒྲགས་གཙང་མ་གཙང་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་ཕར་ལེ་བྷ་ནན་གཏོར་སྐྱོན་བཏང་དེ་མཚམས་བཞག་ཏོག་ཙམ་ཁག་པོ་ཆགས་ཤག་ད་འདི་ཁག་པོ་ཆགས་ཡ་དེ་ཡང་ད་གང་ལྟར་ད་ལྟ་གི་སྲིད་ལ་ཧེ་སི་བྷོ་ལ་གྱི་ནས་ད་གང་ལྟར་ལས་སླ་བོ་ལ་འདི་ཆ་རྐྱེན་དེ་ཁས་ལེན་བྱེད་ཀྱི་མི་འདུག་བ། ད་དེ་ལས་ལྡོག་སྟེ་ཧེ་སི་བྷོ་ལ་ཁོ་རང་ཡང་བས་ཆ་རྐྱེན་ལོགས་ཀ་དེ་བཏིང་གི་འདུག་ད་དེ་ད་མདང་དགོང་དེ་ད་ངས་བརྙན་ཐུང་ནང་ལབ་པ་ནང་ལྟར་གྱི་ཨ་ནི་གལ་སྲིད་ཨི་ཟི་རལ་གྱི་ངོས་ནས་གྷ་ཟ་ནང་ལ་དམག་རྒྱག་དེ་མཚམས་བཞག་པ་ན་ཨ་ནི་དེའི་སྐབས་སུ་ཧེ་སི་བྷོ་ལ་གྱི་ངོས་ནས་ད་ཚུར་ད་ལྟ་དེ་ཨི་ཟི་རལ་བྱང་ཕྱོགས་ལ་དེ་ཉིད་དེ་ཨི་ཟི་རལ་གྱི་མི་མང་ལ་གང་ལྟར་དཀའ་ངལ་དེ་སྤྲད་མི་ཡོང་ལ་དེ་རིང་གང་ལྟར་ཁོང་ཚོ་བས་ད་ཅིག་ཁས་ལེན་བཟོ་འདྲ་བྱས། དེ་ནས་ཡང་གང་ལྟར་ཁོང་ཚོ་བས་ད་ཅིག་གང་ལྟར་ཆ་རྐྱེན་བཟོ་འདྲ་གང་ལྟར་བཏིང་རུང་བ། འོ་དེ་ཚོ་ལྟ་བའི་སྐབས་སུ་ཨ་ནི་ད་ལྟ་ཚོད་ལ་ཧེ་སི་བྷོ་ལ་གི་ནས་གང་ལྟར་ལས་སླ་བོ་ཅིག་ཁོ་ཁས་ལེན་བྱེད་ཅིག་རེད་མི་འདུག་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ཨི་ཟི་རལ་གི་ནས་ད་ཕར་ད་ཧེ་སི་བྷོ་ལ་ལ་གཏོར་སྐྱོན་བཏང་བཟོ་འདྲ། ཡང་མ་ལེ་བྷ་ནན་ལ་གང་ལྟར་བས་དཀའ་ངལ་ཅིག་སྤྲད་རུང་བ། འོ་དེ་ཡང་ད་གང་ལྟར་མུ་མཐུད་གང་ལྟར་འགྲོ་ཡིན་པ་དེ་ག་ལ་གང་འཚམ་ད་ཅིག་གསལ་བོ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་ངོ་ཁ་ཟེར་དེ། ད་ཨི་ཟི་རལ་གྱི་དེར་གང་ད་ཁ་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ད་ཧེ་སི་བྷོ་ལ་ལ་ཕར་ད་ཅིག་རྒོལ་ལན་སློག་པ་བཟོ་འདྲ། ཡང་མ་གང་ལྟར་ད་དེ་ལེ་བྷ་ནན་གང་ལྟར་གཏོར་སྐྱོན་དེ་མུ་མཐུད་བཏང་བསྡད་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ཕན་ད་ལེ་བྷ་ནན་གྱི་མི་མང་ལ་གང་ལྟར་བས་དཀའ་ངལ་སྤྲད་བཟོ་འདྲ། ཨ་ནི་ལེ་བྷ་ནན་གྱི་མི་མང་ཙམ་མ་ཡིན་པ་ཨ་ནི་ཧེ་སི་བྷོ་ལ་ལ་གང་ལྟར་བས་ད་ཅིག་གོ་གྱོང་གུན་ཅིག་གང་ལྟར་ཅིག་རང་བཞིན་གང་ལྟར་ཅིག་རག་དེར་བ། འོ་དེ་འདྲའི་སྐབས་སུ་རྒྱ་སྐྱེད་ཀྱི་ད་གང་ལྟར་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་པ་ལ་གང་ལྟར་བས་ད་དམག་ཤུགས་ཆེ་བོ་དང་ཤོད་དེ་འདྲ་ཉེན་ཁ་ཡོད་རེད་བ། ད་སྤྱིར་བཏང་ད་ལྟ་བར་དུ་ད་ལྟ་ཨི་ཟི་རལ་ངོས་ནས་ཕར་ད་ ཧེ་སི་བྷོ་ལ་ལ་དཀའ་ངལ་སྤྲད་སྟངས་དེ་ལ་གཞིགས་པའི་ད་ཧེ་སི་བྷོ་ལ་གི་ནས་ཚུར་ད་ཨི་ཟི་རལ་དེ་འདྲའི་ཞེད་སྣང་ཚོར་ད་དེ་འདྲ་གལ་བྱེད་ཀྱི་མི་འདུག་བ། ད་དེ་ཡང་སྤྱི་བཏང་ད་ད་གོང་དུ་ཨི་ཟི་རལ་གི་ནས་ཕར་ད་གཏོར་སྐྱོན་ཤུགས་ཆེ་བོ་བཏང་ཚར་རྗེས་ལ་ད་ཧེ་སི་བྷོ་ལ་གི་ནས་ད་དེ་འདྲའི་མེ་ཤུགས་འཕུར་མདའ་ཕལ་ཆེར་ད་100་200་ཚུར་ད་ཨི་ཟི་རལ་ཕྱོགས་ལ་གཡུགས་ཡོད། དེ་ད་གནས་ཚུལ་དེར་དེང་གི་ཡ་ད་མེ་ཤུགས་འཕུར་མདའ་100་200་ཙམ་མ་ཡིན་པ་ནི་དེ་གི་མེ་ཤུགས་འཕུར་མདའ་ཁ་ཤས་རྦད་དེ་ད་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་དེ་མེ་ཤུགས་འཕུར་མདའ་དེ་འདྲ་རེད་བ། ད་དཔེར་ན་ང་ཚོ་ག་ས་དེ་ལེ་བྷ་ནན་ནི་ད་ང་ཚོ་ཨི་ཟི་རལ་གྱི་དེ་ད་ང་ཚོ་ད་གྲོང་ཁྱེར་གལ་ཆེ་ད་ང་ཚོ་ཧའི་ཧྥ་རེད་བ། འོ་དེ་ཚོ་རང་ཚོ་ད་ཅིག་སྙོབ་ཐུབ་མཁན་དེ་ག་ད་མེ་ཤུགས་འཕུར་མདའ་དེ་འདྲ་གཡུག་དགོས་དེ་ག་ད་གནས་ཚུལ་དེ་དེ་ད་དེང་གི་ད་དེ་འདྲ་ག་ད་གནས་ཚུལ་ཅིག་དེང་གི་ཡོད་ད་ག་ད་ད་ལྟ་ཟེར་ལ། ཧེ་སི་བྷོ་ལ་གི་ནས་ཚུར་དུ་ད་དེ་ཨི་ཟི་རལ་ལ་དཀའ་ངལ་སྤྲད་སོང་། ཨ་ནི་ཨི་ཟི་རལ་ད་རྒོལ་ལན་སློག་སྟངས་དེ་ག་ལ་གང་འཚམ་ད་ཁོ་མིང་ཙམ་ཅིག་མ་གཏོགས་ཞེ་བོ་ཞེ་ན་སོ་སོ་གལ་ཆེ་མི་འདུག་བ། རོ་འོ་དེ་འདྲ་སོང་ད་གང་ད་དེ་གི་བྱེད་སྟངས་ད་རྦད་དེ་ད་ག་རང་བསྡད་ཀྱི་རེད་ལབ་ན་དེ་ང་ཚོ་ཡང་དེ་ལམ་སང་ལབ་ཐུབ་ཀྱི་མ་རེད། ད་དེ་ཡང་ད་དུང་གང་ད་ཨི་ཟི་རལ་གི་གཏོར་སྐྱོན་དེ་མུ་མཐུད་བཏང་སོང་། ཨ་ནི་ཨི་ཟི་རལ་དེ་གང་ད་དཀའ་ངལ་དེ་མུ་མཐུད་སྤྲད་པ་ན་ཨ་ནི་དེའི་སྐབས་སུ་ཁོ་ཚོ་ཡིན་ན་ད་དེ་ཞེད་སྣང་ཚོ་ད་གང་ད་100%་གང་ད་ཅིག་བྱས་སོང་བ། འོ་དེ་ཚོ་ལ་ད་གང་ད་ཕེ་ང་ཚོ་ཅིག་ཕྱོགས་བསྡོམས་སུ་རྒྱག་སྐབས་སུ་100%་གང་ད་ད་སང་ཉིན་གནངས་ཉིན་སུ་དུ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ལ་ད་དམག་ཤུགས་ཆེ་བོ་དང་ཤོར་བའི་དེ་ལས་གང་ད་ཕེ་ད་ཅིག་ཉེན་ཁ་བཟོ་རོགས་ཅིག་གང་ད་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ད་ལྟ་གི་དུས་ཚོད་ལ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ད་གང་ལྟར་དམག་གི་སྒང་ལ་དེ་ད་ཉམས་ཞིབ་བྱེད་མཁན་ཁ་ཤས་གང་ལྟར་བས་ད་ཅིག་སེམས་འཚབ་ཀྱི་བཟོ་འདྲ། ཡང་ན་ཁ་ཤས་གང་ལྟར་བས་ད་ཅིག་ཚོད་དཔག་ཏིས་ད་གང་ལྟར་ཞེད་སྣང་ཚ་བོ་ཅིག་ག་རེ་བྱེད་ད་འདི་གང་ལྟར་ད་ལྟ་ངས་སྔོན་ལ་ལབ་པ་ནང་ལྟར་གྱི་ང་ཚོ་ཁ་གསལ་དེ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་ལ་བརྟེན་རྒྱུ་གི་ཆ་རྐྱེན་དེ་ཧེ་སི་བྷོ་ལ་གིས་རྦད་རྩ་བ་ཉིད་ནས་ཁས་ལེན་མ་བྱས་ན་ཨ་ནི་དེའི་སྐབས་སུ་ད་ཨི་ཟི་རལ་གྱི་གཏོར་སྐྱོན་དེ་མུ་མཐུད་བཏང་བསྡད་ཀྱི་རེད་བསྡད་ཀྱི་མ་རེད། རེད་བ། ད་ད་དུང་གང་ལྟར་ད་དཔེར་ན་ང་ཚོ་ཁ་གསལ་དེ་ད་ད་ལན་ཟླ་བ་བདུན་བརྒྱད་ཀྱི་ནང་ལ་ཨི་ཟི་རལ་གྱི་ནས་གྷ་ཟ་ནང་གཏོར་སྐྱོན་མང་པོ་བཏང་སོང་ར། ཨ་ནི་གྷ་ཟ་དེ་རྦད་དེ་ད་གང་ལྟར་དམྱལ་བ་འདྲ་བཟོ་གི་རྒྱུ་མཚན་ཐུག་ས་གཙོ་བོ་ཅིག་ག་ད་ཧ་མ་སི་ངོས་ནས་ཨི་ཟི་རལ་ལ་ཁ་ལ་ཉན་གྱི་ཡོད་མ་རེད། ག་ད་ཧ་མ་སི་ངོས་ནས་ག་ད་ཨི་ཟི་རལ་གྱིས་ག་རེ་བཤད་པ་ད་ད་ཕར་ཁས་ལེན་ཅིག་གལ་ཅིག་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲའི་ག་ད་ད་གནས་སྟངས་སྐབས་སུ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་ཉེ་འོམ་རྒྱུ་ཚང་མ་གང་ལྟར་རྩིས་མེད་ཐོག་ནས་གང་ལྟར་ད་གྷ་ཟ་ནང་གཏོར་སྐྱོན་བཏང་སོང་ར། ཨ་ནི་གྷ་ཟ་ནང་གང་ལྟར་བས་ད་ཅིག་ཁོ་བཙན་འཛུལ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ཧེ་སི་བྷོ་ལ་གིས་ནས་ད་གང་ལྟར་ཨི་ཟི་རལ་གྱི་བརྟེན་རྒྱུ་གི་ཆ་རྐྱེན་གྱི་ད་དེ་ཨུ་ཚུགས་ཁོ་ར་བཤད་ནས་ཁས་མ་བླངས་ན་ཨ་ནི་དེའི་སྐབས་སུ་ད་ཨི་ཟི་རལ་གྱིས་ག་རེ་བྱེད་ལབ་རེད། ད་ག་རེ་བྱེད་ལབ་ཤུགས་ལ་ད་དེ་ད་མདང་དགོང་གཏོར་སྐྱོན་བཏང་ནང་ལྟར་གྱི་དེ་འདྲ་བོ་ཉི་མ་རྟག་པར་གཏོར་སྐྱོན་བཏང་བསྡད་ཀྱི་རེད་བསྡད་ཀྱི་མ་རེད། ད་དེ་འདྲའི་གང་ལྟར་བས་དྲི་བ་གལ་ཆེ་སོང་ར། ཨ་ནི་དེ་འདྲའི་གང་ལྟར་ད་ཅིག་སེམས་འཚབ་ཅིག་གང་ལྟར་ཡོང་བའི་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་དཔེར་ན་ང་ཚོ་ཁ་གསལ། དཔེར་ན་འདིའི་ད་ལྟ་ང་ཚོ་སེམས་འཚབ་དང་དྲི་བ་དེ་ལ་གཞིགས་བྱས་ད་ད་དུས་ཚོད་ལ་ཏིས་ང་ཚོ་ཁ་ལོ་དེ་འདྲའི་གླེང་སློང་གལ་ཆེན་པོ་ཞིག་ག་རེ་ལབ་ད་འདི་གང་ལྟར་མཐའ་མ་དེ་ལ་ཨི་ཟི་རལ་འུ་ཐུག་པ་ན་ཨ་ནི་ཨི་ཟི་རལ་གྱི་ངོས་ནས་ལེ་བྷ་ནན་ལ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་གྷོ་རའུན་ཌི་ཨོ་པ་རེ་ཤན་བྱེད་ཡས་ཀྱི་ད་ཉེན་ཁ་100%་ཡོད་ལ། ད་གྷོ་རའུན་ཌི་ཨོ་པ་རེ་ཤན་ལབ་སྐབས་སུ་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ཟ་ག་སླེབས་རེད་བ། ད་ར་ཤི་ཡའི་དམག་མི་ར་ཤི་ཡའི་ད་ལྕགས་ཁྲབ་འཁོར་ལོ་དང་གང་ལྟར་ད་མཚོན་ཆ་ཚང་མ་ཁྱེར་ཞིག་གང་ལྟར་ཅིག་སླེབས་རེད་བ། འོ་དེ་འདྲ་བོ་བྱེད་ཡས་ཀྱི་ཉེན་ཁ་100%་ཡོད་ལ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ཧེ་སི་བྷོ་ལ་དང་ད་དེ་ཨི་ཟི་རལ་གཉིས་བར་ལ་ད་དམག་ཤོར་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་གང་ལྟར་བས་གནས་ཚུལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་མང་པོ་ཞིག་ལྟ་ཡི་སྐབས་སུ་གང་ལྟར་སང་ཉིན་གནངས་ཉིན་ཚོ་ཡང་མ་ད་གང་ལྟར་བདུན་ཕྲག་རྗེས་མ་ཚོ་ནང་ལ་100%་གང་ལྟར་ད་འདི་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གང་ལྟར་བས་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་དེ་གང་ལྟར་བས་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བའི་ཆགས་བསྡད། དེ་ཕྱི་ད་དེ་འདི་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་འདི་ང་ཚོ་ཁ་གསལ་འདི། ད་ག་ད་ང་ཚོ་མདང་དགོང་ད་ག་ད་ཁ་སང་ད་ང་ཚོ་ད་ཉི་མ་གསུམ་བཞི་ནས་འགོ་བཙུགས་རྗེས་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་ལ་དཀའ་ངལ་ཞེ་པོ་སྤྲད་སོང་ར། ཡང་མ་ད་ཧེ་སི་བྷོ་ལ་ད་བས་ད་ཅིག་ག་ད་ང་ཚོ་ག་ད་ཅིག་གཏོར་བཅོམ་ད་ག་ད་ཞེ་པོ་ཞིག་ད་ཛ་དྲག་པོ་ཞིག་ག་ད་ཅིག་ཆགས་འདུག་བ། འོ་དེ་ད་ག་ད་ཅིག་ཛ་དྲག་རུ་བཏང་གི་རྒྱུ་མཚན་ད་ག་ད་དམིགས་ཡུལ་གཙོ་བོ་ད་དེ་ག་ད་ད་ལྟ་གི་དུས་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་ག་ད་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གྱི་ག་ད་ཅིག་སྟོབས་ཤུགས་ཀྱི་གང་ལྟར་བས་ད་ཅིག་ཆགས་སྟངས་ཟེར་བ། ཡང་མ་གང་ལྟར་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་ཕན་ཚུན་བར་ལྟ་སྟངས་ཟེར་བ། ད་གང་ལྟ་སྟངས་དེ་གང་ལྟར་ད་དེ་དམག་གི་སྟོབས་ཤུགས་ཡིན་ན་རེད། ད་གང་ལྟར་ཆབ་སྲིད་གང་ཅི་ད་གང་ལྟར་ཁོ་རང་གཉིས་གང་ལྟར་ཕན་ཚུན་བར་ལ་གང་ལྟར་ད་ཅིག་ལྟ་སྟངས་ཟེར་བ། འོ་དེ་གི་ལྟ་སྟངས་དེ་གང་ལྟར་ད་ད་ལྟའི་ཆར་ཨི་ཟི་རལ་གྱི་ནས་འགྱུར་བ་བཏང་གི་ཡོད་ལ། ད་དེ་ང་ཚོ་ཨིན་ཇི་སྐད་ནས་ཤོད་པ་ན། ཁོ་གཉིས་བར་གྱི་གང་ལྟར་balance of power བྱེད་རོགས། ད་གང་ལྟར་སྟོབས་ཤུགས་ཀྱི་གང་ལྟར་བས་ཚད་གཞི་བྱེད་རོགས། འོ་དེ་འགྱུར་བ་བཏང་གི་ཡོད་ལ། ད་དེ་འགྱུར་བ་བཏང་ལ་ཤུགས་ལ་ད་རྡོག་རྡོག་གང་ལྟར། ད་ད་ལན་དེ་ལྟར་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་དམག་འཐབ་དེ་བྱུང་བ་ནས་བཟུང་རྗེས་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་ལ་ཡང་ད་གང་ལྟར་དཀའ་ངལ་དེ་ཉི་མ་རྟག་པར་ཡོང་བསྡད་ཡོད། ད་དེ་ནས་དཔེར་ན་ང་ཚོ་ཁ་གསལ་དེ་ཨི་ཟི་རལ་གྱི་ངོས་ནས་ཧེ་སི་བྷོ་ལ་ལ་གང་ལྟར་ཕར་གཏོར་སྐྱོན་བཏང་སོང་ར། ཨ་ནི་དེ་གི་མཉམ་དུ་ཧེ་སི་བྷོ་ལ་གྱི་ངོས་ནས་ཚུར་གང་ལྟར་ཨི་ཟི་རལ་གང་ལྟར་གཏོར་སྐྱོན་དེ་གང་ལྟར་ཅིག་བཏང་གི་རེད་བ། འོ་དེ་འདྲས་ཀྱི་འགྲོ་སྟངས་ཨ་ནི་དེ་འདྲས་གང་ལྟར་བས་ད་བྱེད་སྟངས་དེ་ད་ལྟའི་ཆར་ཨི་ཟི་རལ་གྱིས་འགྱུར་བ་བཏང་ཡོད། འགྱུར་བ་བཏང་ཡ་ལ་ཤུགས་ལ་རྡོག་རྡོག་གང་ལྟར། ད་དེ་གི་བྱེད་སྟངས་དེ་བརྒལ་རྗེས་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཕར་ཧེ་སི་བྷོ་ལ་ལ་དཀའ་ངལ་ཞེ་པོ་སྤྲད་སོང་ར། གང་ལྟར་ཧེ་སི་བྷོ་ལ་ག་རྦད་དེ་གང་ལྟར་ ལངས་ཡ་མེད་པ་བཟོ་ཡ་ཡིན་དེ་གང་ལྟར་བས་ད་ཅིག་དམིགས་ཡུལ་ཨ་ནི་དེ་འདྲའི་གང་ལྟར་འཆར་གཞི་ཞིག་ལ་བརྟེན་བྱས་ཨ་ནི་ད་ལྟ་གི་ཚེ་ལ་གང་ལྟར་བས་གཏོར་སྐྱོན་ཤུགས་ཆེ་བོ་བཏང་སོང་ར། ཡང་མ་ད་ལྟ་ཚེ་ལ་གང་ལྟར་བས་ད་ཅིག་ཁ་སང་དང་མ་འདྲ་བ་ག་དེ་འདྲ་གང་ལྟར་བས་ད་ཅིག་བཙན་འཛུལ་སོགས་ལ་དེ་འདྲ་གང་ལྟར་བས་ཅིག་བྱེད་རོགས་འོ་དེ་ཚོ་གང་ལྟར་གནད་འགག་ཐུག་ས་གཙོ་བོ་རོ་དེ་འདྲ་འདྲ་རེད་ལ། དེ་ད་ང་ཚོ་ཁ་ཟེར་དེ་ཨི་ཟི་རལ་གྱི་དེ་རེད་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ལབ་ཡ་འདྲ་བོ་ཅིག་བྱེད་རོགས་འོ་དེ་ཤུ་ལ་རྡོག་རྡོག་གང་ལྟར་ད་དེ་ཨི་ཟི་རལ་གྱི་དམིགས་ཡུལ་དང་ཨི་ཟི་རལ་གྱི་འཆར་གཞི་གཙོ་བོ་དེ། གང་ལྟར་ཨི་ཟི་རལ་ཁོ་རང་གི་ད་སྟོབས་ཤུགས་དང་ད་ཕའི་ནུས་པ་སྦྱོར་བ་འོ་ད་ག་རང་གང་ལྟར་ཕའི་ད་གནས་སྟངས་ཚང་མ་ཐག་གཅོད་བྱེད་ཐུབ་པའི་བཟོ་འདྲ་ཡང་མ་གནས་ཚུལ་ཚང་མ་ཐག་གཅོད་བྱེད་མ་གཏོགས་བས་དེ་ཧེ་སི་བོ་ལ་གི་གང་ལྟར་ཕའི་དཀའ་ངལ་དང་ཨ་ནི་ཧེ་སི་བོ་ལ་གི་གང་ལྟར་ཕའི་ད་ཉེན་ཁ་དེ་ལ་གཞིགས་བྱས་གང་ལྟར་ཕའི་ཡང་བསམ་བློ་ཞིག་བཏང་ཟེར་འགྲོ་སྟངས་སྦྱོར་བ་འོ་དེ་ཚོ་ཚང་མ་གང་ལྟར་ད་ཁ་ལོ་ད་ཅིག་ད་ཡ་མེད་བཏང་བཟོ་འདྲ་ཨ་ནི་དེ་ཚོ་གང་ལྟར་ད་འགལ་གྱི་མེད་པའི་དེ་རིགས་གང་ལྟར་ཕའི་ད་ཅིག་ཆ་རྐྱེན་བཟོ་འདྲ་དེ་རིགས་གང་ལྟར་ཕའི་ད་ཅིག་གནས་སྟངས་བཟོ་བའི་ཆེད་དུ་ཨ་ནི་ད་ལྟའི་ཆར་གང་ལྟར་ཨི་ཟི་རལ་གྱིས་དེ་རིགས་གཏོར་སྐྱོན་ཤུགས་ཆེ་བཏང་བཟོ་འདྲ་ཡང་མ་ཨི་ཟི་རལ་གྱི་ནས་གང་ལྟར་ཕར་ད་ཧེ་སི་བོ་ལ་གང་ལྟར་དཀའ་ངལ་སྤྲད་ཀྱི་གང་ལྟར་ད་རྒྱུ་མཚན་གཙོ་བོ་རོ་དེ་འདྲ་འདྲ་བོ་རེད་ལ། དེ་རིགས་གང་ལྟར་ད་ངོ་ཐོག་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་དེ། ཨ་ནི་ད་དེ་ངོ་ཡང་དེ་དང་གང་ལྟར་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚོད་ད་དེ་གང་ལྟར་ད་མདང་དགོང་དང་ཚོ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་གཞུང་གི་ངོས་ནས་ད་གང་ལྟར་ཕའི་ད་ལེ་བྷ་ནན་ལྷོ་ཕྱོགས་ན་ཡོད་རྒྱུ་དེ་རེད། ད་ལེ་བྷ་ནན་གྱི་མི་མང་ལ་གང་ལྟར་ཕའི་ད་ཅིག་ཉེན་བརྡ་ཞེ་པོ་བཏང་གི་རེད། ད་ཉེན་བརྡ་ག་རེ་ཟེར་ད་གང་ལྟར་ཁོང་ཚོ་གང་མགྱོགས་མགྱོགས་ཉེན་གཡོལ་ལ་འགྲོ་གི་ཟེར་ར། ཡང་མ་གང་ལྟར་གང་མགྱོགས་མགྱོགས་གང་ལྟར་ཕའི་ད་ཅིག་ས་ཆ་གཞན་མ་ལ་འགྲོ་གི་ཡོད་དེ་གང་ལྟར་ཕའི་ད་ཅིག་ཉེན་བརྡ་བཟོ་ཞིག་གང་ལྟར་ཅིག་བཏང་གི་འདུག་བ། འོ་དེ་གང་ལྟར་ཉེན་བརྡ་བཏང་སྐབས་སུ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཕའི་ཡང་དེ་ཞིག་དང་ཚོ་གསལ་བཤད་ཀྱི་བཟོ་འདྲ་ཡང་མ་གང་ལྟར་ད་ཅིག་གཙང་མ་འདྲ་བོ་ཅིག་ག་རེ་བཟོ་འདྲ་ད་དེ་གང་ལྟར་ད་ད་ལྟ་གི་ཚུལ་ལ་ཨི་ཟི་རལ་དང་ད་ལྟ་དེ་ལེ་བྷ་ནན་རྒྱལ་ཁབ་གཉིས་བར་ལ་གང་ལྟར་ཕའི་ད་ཅིག་ཁོ་ས་ཆ་གི་གང་ལྟར་ཆགས་སྟངས་དང་རྒྱལ་ཁབ་གང་ལྟར་ཕའི་ཆགས་སྟངས་ལ་གཞིགས་བྱས་ད་ཁོ་གཉིས་ཕའི་ད་ཅིག་དཀའ་ངལ་ཞིག་ད་གང་ལྟར་ཅིག་འཕྲད་རེད་བ། འོ་དེ་འདྲའི་དཀའ་ངལ་འཕྲད་ཡིན་ད་གང་ལྟར་དེ་གི་དཀའ་ངལ་དེ་ལེ་བྷ་ནན་གྱི་མི་མང་དང་ཨི་ཟི་རལ་གཉིས་བར་ལ་གང་ལྟར་འཕྲད་རྒྱུ་དེ་ར་གལ་མ་རེད། དེ་ལས་ལྡོག་སྟེ་དེའི་དཀའ་ངལ་དེ་ཨི་ཟི་རལ་དང་ཧེ་སི་བོ་ལ་གཉིས་བར་ལ་གང་ལྟར་འཕྲད་རྒྱུ་གང་ལྟར་ད་དཀའ་ངལ་ཅིག་རེད་ལ་ཡིན་དེ་གང་ལྟར་ཁོ་རང་ཕའི་ད་ཅིག་འགྲེལ་བཤད་བྱེད་རོགས། འོ་དེ་ཤུ་ལ་རྡོག་རྡོག་གང་ལྟར་ད་དེ་ལེ་བྷ་ནན་ལ་ཡོད་རྒྱུ་གང་ལྟར་མི་མང་དེ་ཚོ་ངོས་ནས་ཨ་ནི་ཧེ་སི་བོ་ལ་གིས་ག་རེ་བཤད་རྒྱུ་ལ་གང་ལྟར་ཕའི་ད་ཅིག་ཉན་ན་འགྲིག་གི་མེད་ཟེར་ར། ཡང་མིན་ན་ཧེ་སི་བོ་ལ་གིས་གང་ལྟར་ད་ཅིག་ག་ལ་མགོ་སྐོར་ལ་ད་ཚུད་ན་འགྲིག་གི་མེད་དེ་གང་ལྟར་ཕའི་ཁོ་རང་ད་ཅིག་གསལ་བཤད་བྱེད་རོགས། འོ་དེ་ཤུ་ལ་རྡོག་རྡོག་གང་ལྟར་ལེ་བྷ་ནན་གྱི་དེ་ད་དབང་ཆ་དང་ཁ་ས་དེ་ཧེ་སི་བོ་ལ་གི་དེ་ད་ཁེ་བཟང་དང་ཧེ་སི་བོ་ལ་གི་དབང་ཆ་སྟོབས་ཤུགས་རོགས། འོ་དེ་འདྲའི་གང་ལྟར་ད་ཕའི་ཅིག་གི་ད་གང་ལྟར་འཐབ་རྩོད་ཅིག་གི་ཆེད་དུ་ཨ་ནི་ལེ་བྷ་ནན་གྱི་མི་མང་ཡང་ད་མཉམ་དུ་ཉན་གྱི་ཡ་རེད་དོ། དེ་རིགས་གང་ལྟར་ཁོ་རང་ཕའི་ད་ཅིག་གསལ་བཤད་བཟོ་འདྲ་ཅིག་གང་ལྟར་ཅིག་བྱས་བྱས་རེད་བ། འོ་དེ་ད་གང་ལྟར་གསལ་བཤད་དེ་འདྲའི་གང་ལྟར་ཕའི་ཉེན་བརྡ་བཏང་ནང་དེ་ད་གང་ལྟར་མདང་དགོང་དང་དེ་རིང་གི་ནང་ལ་ད་དེ་འདྲ་དེ་ལེ་བྷ་ནན་ལྷོ་ནང་ལ་ཡོད་རྒྱུ་དེ་ད་གང་ལྟར་ད་ལེ་བྷ་ནན་གྱི་མི་མང་མང་པོ་ཞེ་པོ་ཞིག་ད་གང་ལྟར་ཉེན་གཡོལ་ལ་འགྲོ་བའི་དེ་འདྲ་གང་ལྟར་ཕའི་གནས་སྟངས་སོགས་ཀྱི་གང་ལྟར་ཅིག་ཆགས་བྱུང་། ད་དེའི་ཉེན་གཡོལ་འགྲོ་སྟངས་དེ་ད་ང་ཚོ་ཁ་སང་དུ་ཨི་ཟི་རལ་གྱིས་དེ་ད་གྷ་ཟ་ནང་བཙན་འཛུལ་དུ་ཕྱིན་སྐབས་སུ་ད་གྷ་ཟ་བྱང་ལ་ཡོད་རྒྱུ་དེ་རེད། གྷ་ཟ་གི་མི་མང་མང་པོ་ཞེ་པོ་ཞིག་ད་ང་ཚོ་གྷ་ཟ་ལྷོ་ནང་དེ་རེད་ད་ཅིག་ཉེན་གཡོལ་ལ་འགྲོ་ཡིན་པ། འོ་དེ་འདྲ་བོ་གང་ལྟར་ད་ལྟའི་ཆར་ད་ཕའི་ལེ་བྷ་ནན་ནང་གང་ལྟར་ཅིག་ཆགས་དེ་ཕྱི་ད་དེ་ནས་འོང་དུ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་མདང་དགོང་དང་ཚོ་ད་དེ་ཨི་ཟི་རལ་གྱི་ངོས་ནས་ད་ལེ་བྷ་ནན་ལྷོ་ནང་གཏོར་སྐྱོན་ཤུགས་ཆེ་བཏང་སོང་ར། ཨ་ནི་དེ་གི་གཏོར་སྐྱོན་ནང་ལ་གང་ལྟར་ད་དེ་ལེ་བྷ་ནན་གྱི་མི་མང་དང་གང་ལྟར་ད་ཧེ་སི་བོ་ལ་གི་ཚོགས་མི་བསྡོམས་ཕལ་ཆེར་500་ལ་བརྒལ་བ་ད་གང་ལྟར་ཅིག་གྲོངས་ཚར་འདུག་བ། འོ་དེ་གང་ལྟར་ད་དེ་གཏོར་སྐྱོན་བཏང་ནས་སྒང་ལ་ད་ལྟ་ཨི་རན་གྱིས་ནས་ཡང་གང་ལྟར་ཕའི་ཏིས་ད་ཉེན་བརྡ་གི་བཟོ་འདྲ་ཨ་ནི་ཉེན་བརྡ་ཙམ་མ་ཡིན་པ་གང་ལྟར་དེ་མཉམ་དུ་ཏིས་སྒང་ལ་གང་ལྟར་སྐྱེ་འཆི་ཡང་མ་གང་ལྟར་སྡིགས་ར་སོགས་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་དེ་བཞིན་ད་དེའི་དོན་དག་ད་སྡིགས་ར་སྤྲད་སྟངས་ད་སྤྱིར་བཏང་ད་ལྟ་གི་ཚུལ་ལ་ཨི་རན་གྱི་ངོས་ནས་གང་ལྟར་ད་ཕྱོགས་ཡོངས་ནས་བསམ་བློ་བཏང་ཡ་བཟོ་འདྲ་ཡང་མ་གང་ལྟར་ད་ཕན་ཚུན་ཚང་མ་ལ་བསམ་བློ་བཏང་བྱས་ད་དེ་དཀའ་ངལ་དེ་ཆུང་རུ་བཏང་དེ་ཐབས་ཤེས་བྱེད། ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ཁ་སང་དུ་གང་ལྟར་ད་དེ་ཨི་ཟི་རལ་གྱི་ངོས་ནས་དེ་རེད་ཧ་མ་སི་དེ་རེད་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བ་ད་ཨི་རན་གྱི་ས་ཆ་ནང་གང་ལྟར་ཅིག་ཟེར་བ། འོ་དེ་ཟེར་དེ་ལ་གཞིགས་བྱས་ཨ་ནི་ཨི་རན་ངོས་ནས་བས་ད་དེ་ཨི་ཟི་རལ་ལ་ད་ཁས་ལེན་ཞེ་པོ་ལོག་ཡིན་པའི་བཟོ་འདྲ་ཨ་ནི་བས་དེ་གང་ལྟར་ད་རྒོལ་ལན་ཤུགས་ཆེ་ཞེ་པོ་སྤྲད་མི་དེ་གང་ལྟར་བསྒྲགས་གཏམ་མང་པོ་ཞེ་པོ་ཁ་སང་དུ་ཅིག་སྤེལ་བ། འོ་དེ་རིང་གང་ལྟར་བསྒྲགས་གཏམ་སྤེལ་བ་ནང་ལྟར་གྱི་དེ་འདྲ་བོ་དེ་བྱེད་འཆར་གཞི་དེ་གལ་མེད་ཟེར་བས་ཨི་རན་ལ་རོ། ད་དེ་མེད་བ་དེ་ད་བས་དེ་ཨི་རན་ཞེད་དང་ཨི་རན་སྐྱོ་དྲགས་དེ་གལ་མ་ཡིན་པ་དེ་ལས་ལྡོག་སྟེ་བས་དེ་ཕྱོགས་མང་པོ་གང་ལྟར་བསམ་བློ་བཏང་བྱས་དེ་གང་ལྟར་དཀའ་ངལ་དེ་ཆུང་རུ་བཏང་བཟོ་འདྲ་ཨ་ནི་དེ་དཀའ་ངལ་དེ་གང་ལྟར་ཅིག་མ་ཡོང་ཆེད་དུ་གང་ལྟར་ཨི་རན་དེ་གང་ལྟར་བས་ད་ཅིག་ག་དེ་འདྲའི་གང་ལྟར་བས་ད་ལམ་པ་འདྲ་བོ་ཞིག་གང་ལྟར་བདམས་མི་སྲིད། ད་ཡིན་ན་དེ་འདྲའི་ལམ་པ་ཞིག་བདམས་ཀྱི་ཡོད་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་བྱེད་སྟངས་དེ་རྦད་དེ་ཚད་ལས་བརྒལ་ཡི་འདུག་ད་དེ་ཡང་དང་པོ་དེ་ལ་གྷ་ཟ་ནང་དེ་འདྲའི་མི་མང་པོ་བསད། ཨ་ནི་གྷ་ཟ་ཙམ་མ་ཡིན་པ་ད་ད་ལྟའི་ཆར་ལེ་བྷ་ནན་ལ་དེ་འདྲ་ཅིག་གང་ལྟར་ད་གྷ་ཟ་འདྲ་བོ་བྱེད་སྐབས་སུ་ཨ་ནི་དེ་འདྲ་བོ་ད་གང་ལྟར་རྦད་དེ་མུ་མཐུད་བྱེད་ཐུབ་ན་རྒྱ་སྐྱེད་རྒྱ་གར་དེའི་སྐབས་སུ་ད་ཨི་རན་ངོས་ནས་ཅིག་བྱས་ཡིན་པའི་བཟོ་འདྲ། ཨ་ནི་ཨི་རན་ངོས་ནས་ད་གང་ལྟར་ཁ་སང་དུ་ད་བསྒྲགས་གཏམ་སྤེལ་བ་ནང་ད་ཡི་ད་གང་ལྟར་དངོས་གནས་ཚུལ་གྱི་ཡང་ཁས་ལེན་ཅིག་བློ་ཁ་ཡིན་པས་ཡང་དེ་འདྲའི་གང་ལྟར་སྡིགས་ར་ཨ་ནི་དེ་འདྲ་ཡང་ཉེན་བརྡ་བཟོ་འདྲ་ཅིག་གང་ལྟར་མདང་དགོང་ད་ཨི་རན་གྱིས་དེ་འདྲ་ཅིག་སྤྲད་ཤག་ དེ་ཕྱི་དེ་མིན་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་གང་ལྟར་ད་ལྟ་གི་ཚེ་ལ་ཨི་ཟི་རལ་དང་ཨ་ནི་ད་ཧེ་སི་བྷོ་ལ་གཉིས་བར་གྱི་དཀའ་ངལ་ཡང་མ་ག་ད་ཁོ་གཉིས་ཀྱི་རྙོག་དྲ་དེ་ད་ཞེ་བོ་ཞིག་ཛ་དྲག་རེད། ཞེ་བོ་ཞིག་ད་བས་དེ་ད་ཞེད་སྣང་ཚ་དྲག་ཞིག་གང་ལྟར་ཅིག་འགྲོ་གི་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཨ་རི་ངོས་ནས་ཨ་ནི་ཁོ་གཉིས་དཀྱིལ་མ་ལ་གང་ལྟར་བས་ད་ཅིག་བར་འདུམ་ཞིག་བྱ་ག་སོ་ར། ཡང་མ་ག་ད་ཁོ་གཉིས་དཀྱིལ་མ་ལ་གང་ལྟར་བས་ད་ཅིག་དཀའ་ངལ་སེལ་དགོས་ཀྱི་ཡོད་སོ་ར། ཨ་ནི་དེ་དགོས་ཀྱི་ཡོད་ས་མ་ཡིན་པ་གང་ལྟར་དེ་སེལ་གང་ན་ཨ་ནི་ད་དེ་གང་ལྟར་བས་ཞེ་བོ་ཞིག་ད་ཤུགས་སོ་ར་རྒྱག་གི་ཡོད་ན་དེ་འདྲའི་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་དེང་གི་འདུག་ད་ཡིན་ན་ང་ཚོ་ག་ཟེར་དེ་ཨ་རི་གི་དེ་རིང་གང་ལྟར་བས་ཐབས་ཤེས་ཨ་ནི་དེ་རིང་གང་ལྟར་བས་ད་ཅིག་ཤུགས་སུ་ར་རྒྱག་པ་ནས་ཨ་ནི་དེ་གི་གང་ལྟར་བས་ད་ཅིག་དཀའ་ངལ་དེ་སེལ་ཐུབ་པས་སུ་ར། ཡང་མ་དེ་རིང་གང་ལྟར་བས་ད་ཅིག་རྙོག་དྲ་དེ་མཇུག་སྒྲིལ་ཐུབ་ཀྱི་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ད་དེ་ཡང་སྤྱིར་བཏང་ད་ལི་དེ་ང་ཚོ་དེང་སང་ཆམ་པ་སྡུག་ཅག་ཞེ་བོ་ཞིག་རྒྱབ་ཡོད་ར། ད་གློ་ཞེ་བོ་རྒྱག་ཡོད། ད་དེ་ཡང་དེང་སང་ད་ང་ཚོ་ཁ་ཚ་ད་ད་ལེ་དེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་ད་དེ་ཧ་མ་སི་གཉིས་བར་གྱི་དཀའ་ངལ་དེ་བྱུང་བ་ནས་བཟུང་བྱས། ད་སྤྱིར་བཏང་ཨ་རི་དང་ཨི་ཟི་རལ་གཉིས་ཀྱི་མཐུན་ཕྱོགས་རྒྱལ་ཁབ་དཔེ་ཡག་པོ་ཡིན་པའི་བཟོ་འདྲ། ཡང་མ་གང་ལྟར་ཨི་ཟི་རལ་གྱིས་ད་གང་ལྟར་ཨ་རི་གི་གང་ལྟར་ག་རེ་བཤད་ཆོག་ལ་ཅིག་ཕར་ཉན་གྱི་ཡོད་བཟོ་འདྲ། ཡང་མ་གང་ལྟར་ཨ་རི་ལ་ཅིག་བརྟེན་དགོས་ཀྱི་ཡོད་དེ་གང་ལྟར་བའི་གནས་སྟངས་འདྲ་བོ་ཅིག་ཡ་རེད། དེ་ནི་ད་གང་ལྟར་ད་ལེ་དེ་ད་ཧ་མ་སི་དང་ཨི་ཟི་རལ་གཉིས་དམག་འཐབ་བྱུང་སོང་རྗེས་ཨི་ཟི་རལ་གཞུང་ངོས་ནས་ཞེ་དྲག་ཅིག་གང་ལྟར་ད་ཨ་རི་ཁ་ལ་ཉན་གྱི་མི་འདུག་གང་ལྟར་ཨ་རི་ལ་ཞེ་དྲག་ཅིག་ཕར་ཁོ་བརྟེན་གྱི་མི་འདུག་བ། ད་དུང་ཞིག་ད་ཁོ་རང་རང་གི་ཐག་གཅོད་བྱས་སོང་ར། ཨ་ནི་ཁོ་རང་རང་གི་གང་ལྟར་བས་ད་ཅིག་གོ་ད་སྲིད་ཇུས་གང་ལྟར་ད་ཅིག་ཟིན་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལེ་དེ་ད་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གྱི་རྙོག་དྲ་འདི་སྒང་ལ་གང་ལྟར་ཨ་རི་གི་ཐེ་ཇུས་བྱས་སོང་ར། ཨ་ནི་ཨ་རི་གི་དེ་འདྲ་གང་ལྟར་བས་བར་འདུམ་སོ་ར་རྒྱག་འོ་ནས་ཡང་དེ་ལ་ད་དེ་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཚོ་ནས་ཡང་ཅིག་ཉན་གྱི་ཡིན་མིན་དེ་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕར་ཞིག་དང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་དེ་དང་། དེ་ཕྱི་ད་དེ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཞིག་ད་དེ་ད་དེའི་ཆ་ལ་སྤེལ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། ཨོ་དེ་ཕྱི་ད་ད་དེའི་ཆ་ལ་སྤེལ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ཚོ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟ་ཁ་སང་ཐོག་ད་ང་ཚོ་འདི་ཡུཀ་རེན་ངོས་དེ་རེད་ད་ར་ཤི་ཡ་སོགས་ད་ལྟ་ཁ་སང་ད་གང་ལྟར་བས་ད་ཅིག་བཙན་འཛུལ་བཟོ་ར་མི་མང་གང་ལྟར་བས་ན་གང་ལྟར་ཕར་རྒོལ་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བྱས་པ་འོ་དེ་བྱས་པ་ནང་ད་ཡང་ད་མདང་དགོང་ད་སྒོ་རེ་ཡང་དེ་གི་གང་ལྟར་བཙན་འཛུལ་དེ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཡོད་བཟོ་ར་ཡང་མ་གང་ལྟར་དེ་གི་བཙན་འཛུལ་དང་འབྲེལ་བའི་ཐོག་ནས་ཡང་ད་ར་ཤི་ཡ་དེ་རེད་ད་ས་ཆ་གཞན་མ་ཞིག་ནང་ད་ཡུཀ་རེན་དེ་རེད་ད་ཅིག་ཕར་རྒོལ་བཟོ་ར་ཨ་ནི་ཡང་དེ་རེད་ད་ཅིག་བཙན་འཛུལ་བཟོ་ར་ཡང་བྱེད་ཐུབ་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་བཟོ་ར་ཅིག་གང་ལྟར་ཅིག་དེང་གི་འདུག་ད་ཡིན་ན་དེ་གི་གནས་ཚུལ་དེ་ཡང་ག་ཚད་བདེན་པ་ཡིན་ག་ཚད་གསལ་བོ་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་ཡིན་ང་ཚོ་ཏིག་ད་གནས་ཚུལ་གཞན་པ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚོད་ད་ཡིན་ང་ཚོ་དེ་ད་ལྟ་གི་དུས་ཚོད་ལ་ང་ཚོ་དཔེ་ཁ་གསལ་དེ་ད་ལྟ་ཤར་ཡུཀ་རེན་གྱི་ད་ལྟ་དེ་ཡུཀ་རེན་གྱི་དམག་མི་དང་ཨ་ནི་ད་ལྟ་དེ་ར་ཤི་ཡའི་དམག་མི་གཉིས་ཡང་ག་ལ་གང་འཚམ་བས་ནས་ཡང་ཤུགས་ཆེ་བོ་དེར་འཛིང་གི་ཡོད་དེ་གང་ལྟར་བས། གནས་ཚུལ་ར་ནི་དེ་འདྲའི་གནས་ཚུལ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ང་ཚོ་ཤར་ཡུཀ་རེན་གང་ལྟར་ད་དམག་སྲིད་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཡང་མ་ག་ལ་གང་འཚམ་བས་ད་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་པའི་ཡང་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་བཟོ་ར་ཅིག་དེ། དེ་ཕྱི་དེ་ང་ཚོ་ད་མཐའ་མ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ཕ་ཇི་ད་མདང་དགོང་ད་ང་ཚོ་སྤྱི་ཟླ་9་པའི་དེ་ད་ཚེས་23་གི་ཉིན་སུ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཕ་ད་ང་ཚོ་ཨ་རི་གི་ནང་ལ་ད་ཁོ་རང་ཅིག་སླེབས་བྱས་ད་དེ་ད་ལས་ཨ་རི་ད་སླེབས་ད་ག་ཚོད་ད་དེ་འདྲའི་མཉམ་འབྲེལ་རྒྱལ་ཚོགས་དེར་ད་གང་ལྟར་ཚོགས་འདུ་དང་འབྲེལ་བའི་ཐོག་ནས་གང་ལྟར་ཁོ་རང་ད་རེས་ད་དེ་ཨ་རི་ནང་གང་ལྟར་ཅིག་སླེབས་བྱས་ར་ནི་ད་དེ་སླེབས་ད་དེ་ད་མདང་དགོང་ད་གང་ལྟར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་གང་ལྟར་ཨ་རི་གི་དེར་ད་ང་ཚོ་མཚོན་ཆ་བཟོ་མཁན་དེར་བཟོ་གྲྭ་རེད་བ། འོ་དེ་གི་བཟོ་གྲྭ་ནང་ལ་གང་ལྟར་ཁོ་རང་ཕེབས་ད་ཅིག་ལྟ་སྐོར་ལ་འགྲོ་ཡ་བཟོ་ར། ཨ་ནི་ལྟ་སྐོར་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ད་དེ་ཚོ་ནང་ལ་རྒྱུ་མཚོན་ཆ་ཁ་ཤས་ལ་ཁོ་རང་གི་དེར་གང་ལྟར་ཕེབས་མཚན་རྟགས་བཟོ་ར་རྒྱག་ག་དེ་གང་ལྟར་ཕེབས་གནས་ཚུལ་དེར་གང་ལྟར་ཅིག་དེ་ཚོ་ར་འོ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ཡུཀ་རེན་ལ་གང་ལྟར་རྒྱལ་སྒོ་ཆེ་ཤོས་དེ་མཚོན་ཆ། ཨ་ནི་མཚོན་ཆ་ཙམ་མ་ཡིན་པ་ད་གང་ལྟར་འདི་གི་མཚོན་ཆ་དང་ཏིག་གང་ལྟར་ད་ཞེད་སྣང་ཚ་བོ་ཡང་མ་ཏིག་ད་ང་ཚོ་བས་དེ་དམག་ས་ན་ཤུགས་རྐྱེན་ཤུགས་ཆེ་བོ་སྤྲད་ཐུབ་ཉེར་བ་འོ་དེ་རེད་གང་ལྟར་རྒྱལ་གྱི་ཡོད་དེ་གང་ལྟར་ཁོ་རང་བས་ད་ཅིག་རྣམ་འགྱུར་བཟང་ད་ཚ་བོ་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་བསྟན་བྱ་ནི་ད་དེ་གི་རྣམ་འགྱུར་ད་ང་ཚོ་ཁ་ནས་ད་རོགས་སྐྱོར་བྱེད་རོགས་ཟེར་ཏེ་བས་ཅིག་བཤད་ཙམ་མ་ཡིན་པ་ད་གང་ལྟར་ཁ་ལོ་ད། བྱེད་སྟངས་ཁོ་རང་དང་དེ་རིང་གང་ལྟར་བས་ཁོ་རང་ད་ཅིག་བརྡ་འདྲ་བོ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཡར་བསྟན་ཅིག་ཨ་ནི་ད་དེ་མཉམ་ད་ད་ལེ་དེ་དང་ཚོ་ག་ཚད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་ཨ་རི་ལ་འགྲོ་བའི་དེའི་འཕྲིན་ད་གང་ལྟར་ཁོ་རང་ཉིད་ད་ད་ལེ་དེ་ད་ག་ལ་ད་དེ་འདྲའི་ལས་དོན་གལ་ཆེ་ཤོས་ཅིག་ག་རེ་སྒྲུབ་པ་རེད། ད་དེ་གང་ལྟར་ད་ཛེ་ལན་སི་ཀི་ཁོ་རང་གིས་དེ་གང་ལྟར་གང་ལྟར་ག་ཚད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་གང་ལྟར་བས་ད་ཅིག་ཡུཀ་རེན་ལ་དེ་རེད་ད་རྒྱལ་ཁ་ཐོབ་པའི་དེ་གང་ལྟར་ཅིག་འཆར་གཞི་གི་བཟོ་འདྲ་ཡང་མ་གང་ལྟར་མཐའ་མ་ད་ལྟ་དམག་ དེ་མཇུག་སྒྲིལ་ཡས་ཀྱི་དེ་རིང་གང་ལྟར་པའི་འཆར་གཞི་ཞིག་ད་ཛེ་ལན་སི་ཀི་ལ་ཡོད་རེད་བ། ད་དེ་གི་འཆར་གཞི་ནང་ད་མཐའ་མའི་རྒྱལ་ཁ་ཐོབ་མཁན་དེ་ཡུཀ་རེན་ཡིན་པའི་དེ་རིང་གང་ལྟར་པའི་ད་ཅིག་འཆར་གཞི་ཞིག་ཁོ་རང་ལ་ཅིག་ཡ་ཟེར་བ། འོ་དེ་གི་འཆར་གཞི་དེ་ད་ལྟ་གི་ཨ་རིའི་སྲིད་འཛིན་བྷའི་ཌེན་ཨ་ནི་དེ་གི་མཉམ་དུ་ང་ཚོ་ད་དེ་ད་ལྟ་ད་སྲིད་འཛིན་ད་ལོ་ད་ང་ཚོ་སྲིད་འཛིན་འོས་བསྡུ་ནང་དེར་ལངས་མཁན་གྱི་འོས་མི་གཉིས་ད་ང་ཚོ་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་དང་ཨ་ནི་ཀ་མ་ལ་ཧེ་རི་གཉིས་ཀ་མ་ལ་ཧེ་རི་གཉིས་རང་ད་དེ་ཁོ་རང་གཉིས་ད་དེ་མི་དེ་གང་ལྟར་པའི་ད་ཅིག་འཆར་གཞི་རེད་བ། འོ་ཡ་རེད་བ། འོ་དེར་སོང་ད་གང་ལྟར་ད་ལས་ད་ཛེ་ལན་སི་ཀི་གང་ལྟར་ཨ་རི་ལ་ཡོང་བའི་གང་ལྟར་ད་གནད་འགག་གཙོ་བོ་གང་ལྟར་དེ་འདྲ་འདྲ་བོ་གང་ལྟར་ཅིག་ཆགས་ད་ཆགས། ཨ་ནི་ད་དེ་ངོ་ཁ་ཚ་དེ་ད་ལས་ད་ཛེ་ལན་སི་ཀི་གི་དེ་རེད་ད་ཨ་རིའི་སྲིད་འཛིན་བྷའི་ཌེན་ལ་བརྟེན་དེ་རེད་ད་ང་ཚོ་ཕའི་རྒྱ་གར་གྱི་འཆར་གཞི་དེ་ཡང་ད་ང་ཚོ་ཕའི་ཁ་ཚ་དེ་སྐད་ཆ་ཐད་ཀར་བཤད་ན་ཞི་བའི་གི་དེ་འཆར་གཞི་དེ་གལ་རེད་མི་འདུག་བ། ཞི་བའི་གི་འཆར་གཞི་ལས་ཞུགས་ལ་ད་གང་ལྟར་ཕན་ཚུན་གཉིས་ཆ་ལ་དེ་གང་ལྟར། ཕན་ཚུན་གཉིས་ཆ་ལ་དེ་རེད་ད་གང་ལྟར་ཁེ་གྱོང་གི་དེ་གང་ལྟར་བས་ད་ཅིག་དབྱེ་བ་དེ་གལ་མེད་བ། གང་ལྟར་ཞི་བ་ཁོ་རང་གི་ཐོག་ལ་གང་ལྟར་དཀའ་ངལ་སེལ་གྱིན་དེ་འདྲ་གལ་མ་ལ་བ། ད་གང་ལྟར་རྒྱལ་ཁའི་གི་འཆར་གཞི་ལ་རུ་རྒྱལ་ཁའི་འཆར་གཞི་ལས་སྐབས་སུ་གང་ལྟར་དཀའ་ངལ་སེལ་གང་ལྟར་རྒྱལ་ཁ་དེ་གང་ལྟར་ཡུཀ་རེན་ལ་ཐོབ་པས་བ་དེ་གང་ལྟར་ཁོ་རང་བས་ད་ཅིག་ཁོ་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་བྱེད་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་ཛེ་ལན་སི་ཀི་གི་ད་གང་ལྟར་རྒྱལ་ཁའི་གི་འཆར་གཞི་དེ་ད་ག་རེ་འདྲ་བོ་རེད། རེད་བ། འོ་ད་དེ་ད་ང་ཚོ་སྤྱིར་བཏང་ཛེ་ལན་སི་ཀི་དེ་རེད་ད་རྒྱལ་ཁའི་འཆར་གཞི་ནང་ལ་ད་ག་ད་ཕའི་གནད་དོན་གལ་ཆེ་ག་རེ་ག་རེ་ཡིན་མིན་ཡང་མ་དེའི་ནང་ལ་ད་ང་ཚོ་ཁ་ལོ་ད་དེ་འདྲའི་དོན་ཚན་གལ་ཆེ་ག་རེ་ག་རེ་ཡིན་མིན་ཞེ་དྲག་ད་དཔེར་ན་ཚང་མ་དེ་རེད་ད་དྲ་རྒྱ་བོ་གསལ་བོ་གལ་ཏེ་མི་འདུག་དེ་ནས་ད་ག་ད་དེའི་ནང་ལ་ཏིག་ཙམ་ང་ཚོ་དེ་འདྲའི་ཁ་ལོ་ད་ཅིག་ཏིག་ཙམ་ང་ཚོ་ད་དོ་སྣང་བྱེད་དགོས་ཟེར་བ་ཡང་མ་ཏིག་ཙམ་ད་གལ་ཆེ་ཙམ་ད་བཞི་འདྲ་བོ་ཞིག་གང་ལྟར་ཅིག་ཚིག་དེ་ཤར། ད་དེ་བཞི་ནང་ད་དང་པོ་དེ་ལ་མི་ལི་ཊ་རི་སྒང་ནས་ཡིན་རོགས། ད་མི་ལི་ཊ་རི་སྐབས་སུ་དམག་གི་སྒང་ནས་རོགས། ད་གང་ལྟར་དམག་གི་སྒང་ནས་ལ་ཡ་ཤུ་ལ་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་དང་ར་ཤི་ཡ་གཉིས་ད་མུ་མཐུད་གང་ལྟར་ཅིག་འཛིང་གི་རེད་བ། འོ་དེ་འཛིང་སྐབས་སུ་ཨ་ནི་ཡུཀ་རེན་ལ་དགོས་མཁོ་དེ་ད་མཚོན་ཆ་རེད་བ། ཨ་ནི་མཚོན་ཆ་ད་ལྟ་མཚོན་ཆ་བཏང་ཡ་ཙམ་མ་ཡིན་པར་ཨ་ནི་དེ་གི་མཚོན་ཆ་དེ་ཚོ་རྦད་དེ་ད་རྦད་དེ་ཐག་རིང་པོ་ལ་འཕེན་ཐུབ་མཁན། ཨ་ནི་ཐག་རིང་པོ་ལ་འཕེན་ཐུབ་མཁན་ཡིན་ཙམ་མ་ཡིན་པར་དེ་ཚོ་ར་ཤི་ཡའི་ས་ཁུལ་འདྲ་མ་འདྲ་གང་ལྟར་བེད་སྤྱོད་བྱེད་ཆོག་དེ་གང་ལྟར་ཆོག་མཆན་དེ་སྤྲད་ཀྱི་ཡོད། དེ་གང་ལྟར་ཁོ་རང་བེད་སྤྱོད་ཅིག་རེ་སྐུལ་མང་པོ་ཞུས་ཡོད་རེད་བ། འོ་དེར་སོང་ཙང་དེ་ཡིན་ད་ག་ད་རྒྱལ་ཁ་ཐོབ་པའི་འཆར་གཞི་ནང་ལ་གལ་ཆེ་ཤོས་ཤིག་དེ་ཡིན་ལ། འོ་ད་ད་དུང་ག་ད་རྒྱལ་ཁ་ཐོབ་པའི་འཆར་གཞི་ནང་ད་གང་ལྟར་དེ་མཚོན་ཆ་ཐག་པོ་འཕེན་ཐུབ་མཁན་ཚོ་ད་ར་ཤི་ཡའི་ས་ཁུལ་འདྲ་མ་འདྲ་གང་ལྟར་གཡུག་ག་ཆོག་མཆན་དེ་སྤྲད་ཡོད་ན་ཨ་ནི་དེའི་སྐབས་སུ་ད་དེ་གང་ལྟར་དེ་ཐག་རིང་པོ་འཕེན་ཐུབ་མཁན་མཚོན་ཆ་དེ་ཚོ་གི་ནས་རྒྱལ་ཁའི་འཆར་གཞི་དེ་ལ་གང་ལྟར་ཕན་ཐོགས་རོགས་པ་ག་རེ་བྱས་རེད། རྒྱལ་ཁའི་འཆར་གཞི་དེ་གི་རྒྱལ་ཁའི་འཆར་གཞི་དེ་འགྲུབ་པ་ལ་ཨ་ནི་དེ་གི་མཚོན་ཆ་དེ་ཚོ་གི་ག་ཚོད་ཁྱད་པར་བཟོས་རེད། ཨ་ནི་དེ་གི་མཚོན་ཆ་དེ་ཚོ་ག་བ་གཡུག་གཡུག་གི་ཐོབ་ཆོག་མཆན་དེ་སྤྲད་ཡོད་ན་ཨ་ནི་དེ་ག་ཚོད་ཁྱད་པར་བཟོ་གི་ཡོད་དང་མེད་ག་ལ་ད་ཁོ་རང་གི་ག་ཚོད་ད་འགྲེལ་བརྗོད་བྱས་ཡིན་པ། འོ་སོ་སོ་ད་གང་ལྟར་དེ་ད་རྒྱལ་ཁའི་འཆར་གཞི་ནང་ད་གལ་ཆེ་ཤོས་མི་ལི་ཊ་རི་ཡང་མ་གང་ལྟར་དམག་གི་སྒང་ནས་ཡིན་ཟེར་གང་ལྟར་ཁོ་རང་ད་ཅིག་དཔེ་གང་ལྟར་ད་ཅིག་དེ་འདྲས་གང་ལྟར་ད་ཅིག་ད་ལོ་ཏང་ཚོ་ད་སོ་གང་ལྟར་ཅིག་དེ་འདུག་ཨ་ནི་ད་ཡིན་མ་ཚོ་ད་གཉིས་པ་དེ་པོ་ལི་ཊི་ཀལ་ལ། པོ་ལི་ཊི་ཀལ་ལ་སྐབས་སུ་ད་ཆབ་སྲིད་སྒང་ནས་ད་ཆབ་སྲིད་སྒང་ལ་ཡ་ཤུ་ལ་ད་རྡོག་རྡོག་གང་ལྟར་མ་འོངས་པ་ཡུཀ་རེན་ལ་ཉེ་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཨ་ནི་རང་བཙན་གྱི་རྒྱལ་ཁབ་ཙམ་མ་ཡིན་པ་ད་གང་ལྟར་དེ་གི་རྒྱལ་ཁབ་དེ་གང་ལྟར་ད་ག་ལོ་ས་དེ་འཛམ་གླིང་རྒྱལ་སྤྱི་གི་ངོས་འཛིན་བྱེད་ཐུབ་ཡོད་རྒྱུ། ཨ་ནི་འཛམ་གླིང་རྒྱལ་སྤྱི་ངོས་འཛིན་བྱེད་ཐུབ་ཡོད་རྒྱུ་མ་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ཁོ་རང་གི་གཞུང་ཡུཀ་རེན་ཁོ་རང་གི་མི་མང་གི་ད་བས་ད་སྟངས་འཛིན་བྱེད་ཐུབ་ཡོད་དེ་གང་ལྟར་བས་ད་རྒྱལ་ཁབ་ཅིག་གང་ལྟར་ཅིག་དགོས་ཀྱི་རེད་བ། འོ་དེ་གང་ལྟར་དེ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡང་མ་གང་ལྟར་ཁོ་ཚོ་རྒྱབ་སྐྱོར་ག་རེ་ག་རེ་བྱེད་ཀྱི་ཡོད་མེད་སྐོར་ལ་ཨ་ནི་ཁོ་རང་དེའི་ནང་ཅིག་ཡང་འཁེལ་ཡོད་དེ་རེད། ཡང་གནས་ཚུལ་ཅིག་དེ། ཨ་ནི་ད་དེ་ང་ཚོ་ད་མཐའ་མ་ཚོགས་འདུ་ཁ་ས་དེ་རེད་ཤག་དེ་ཌི་པི་ལོ་མེ་ཊིག་རེད། ད་ཌི་པི་ལོ་མེ་ཊིག་ལ་ཡོད་སྐབས་སུ་ད་གང་ལྟར་ཕར་ཚུར་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བ་བཞག་སྟངས་ཡང་མ་གང་ལྟར་ཕར་ཚུར་ཏང་ཚོ་ཅིག་ད་ཅིག་ཕར་ཚུར་ལྟ་སྟངས་བྱས་པ་ད་ལྟ་སྟངས་ལ་ཡ་ཤུགས་ལ་གང་ལྟར་རྡོག་རྡོག་གང་ལྟར་ད་ཡུཀ་རེན་ལ་ཉེ་གི་རྒྱལ་ཁབ་དེ་གང་འདྲ་ཞིག་རེད། ཨ་ནི་དེ་གི་རྒྱལ་ཁབ་དེ་གང་ལྟར་ད་དེ་ས་མཚམས་དེ་གང་འདྲ་ཞིག་རེད། ད་དེ་རྡོག་རྡོག་ས་མཚམས་དེ་གང་འདྲ་ལ་ཡ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་གནས་སྟངས་ལྟ་བ་ན་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་ཅིག་ར་ཤི་ཡས་ཟ་ས་རེད་བ། རེད་བ། འོ་དེར་སོང་ད་གང་ལྟར་དེ་ཚོ་ཚང་མ་ཁོ་རྒྱལ་ཁབ་ཕན་ཚུན་འབྲེལ་བ་ཐོག་ནས་ངོས་འཛིན་གལ་ཆེ་ཐུབ་པའི་ཡ་མ་རེད་བ། རྡོག་རྡོག་གང་ལྟར་ཡུཀ་རེན་ཁོ་རང་ལ་དག་སྐྱོ་དེ་1991་སྐབས་སུ་ཡུཀ་རེན་ལ་ཉེ་དེ་ཨུ་རུ་སུ་ནས་ཚུར་ད་རང་བཙན་རག་སྐབས་སུ་ཨ་ནི་དེའི་སྐབས་སུ་གང་ལྟར་ད་ས་མཚམས་བཞག་རེད་བ། ཨ་ནི་ད་དེ་གི་ས་མཚམས་དེ་ཡང་འཛམ་གླིང་རྒྱལ་སྤྱི་གི་ངོས་འཛིན་བྱེད་རྒྱུ་དེ་ལ་ས་མཚམས་ཤིག་ཆགས་རེད་བ། འོ་དེ་ས་མཚམས་ཚོ་གང་ལྟར་ད་ཡུཀ་རེན་ལ་དགོས་ཀྱི་ཡོད་ཟེར་བ། ཨ་ནི་དེ་དགོས་པ་དེ་གང་ལྟར་དེ་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་གང་ལྟར་བས་ད་ཅིག་རོགས་སྐྱོར་ཡང་མ་དེ་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱེད་དགོས་དེ་ཡང་ཁོ་རང་ད་ཅིག་ཅིག་བས་བྲིས་ཡོད་པའི་དེ་གནས་སྟངས་ཅིག་གནས་ཚུལ་འདྲ་བོ་ཞིག་ཐོན་གྱི་འདུག་ཨ་ནི་ད་དེ་མིན་ད་མཐའ་མ་དེ་ཨི་ཀོ་ནོ་མིག་ལ། ད་ཨི་ཀོ་ནོ་མིག་ལ་ཁོ་ཚོས་དཔལ་འབྱོར་ད་དཔལ་འབྱོར་ག་རོགས་སྐྱོར་ག་རེ་བྱེད་འདུག་རྒྱབ་སྐྱོར་ག་རེ་བྱེད་འདུག་ཡང་མ་ཡུཀ་རེན་དེ་འགོ་ནས་འཛུགས་སྐྲུན་ག་འདྲ་བྱེད་དགོས་ལ་ད་གང་ལྟར་བས་རྒྱབ་སྐྱོར་བྱེད་ཀྱི་ཡིན་པ་ག་ཁོ་རང་དེ་གང་ལྟར་བས་ད་ཅིག་བྲིས་ཡོད་ཟེར་བ། དེ་འདྲའི་གང་ལྟར་བས་ད་ཅིག་ལྟ་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ད་དེ་ཛེ་ལན་སི་ཀི་དེ་ར་ད་ང་ཚོ་ཞི་བའི་གི་འཆར་གཞི་ནང་ད་དེ་དོན་ཚན་སོགས་གང་ལྟར་གལ་ཆེ་བོ་བཞི་དེ་འདྲ་རུ་ཆགས་བསྡད་ཤག་དང་པོ་དེ་ལ་ དམག་གི་སྒང་ནས་རྒྱབ་སྐྱོར་བྱེད་ཀྱི་སོ་ར། ཆབ་སྲིད་སྒང་ནས་རྒྱབ་སྐྱོར་བྱེད་སོ་ར། ཨ་ནི་ད་ང་ཚོ་རྒྱལ་ཁབ་ཕན་ཚུན་འབྲེལ་བ་བཞག་སྟངས་སྒང་ནས་རྒྱབ་སྐྱོར། ཨ་ནི་དཔལ་འབྱོར་སྒང་ནས་རྒྱབ་སྐྱོར་རོ། འོ་ད་དེ་ཚོ་རྡོག་རྡོག་གང་ལྟར་ད་ལས་ད་ལྟ་ཛེ་ལན་སི་ཀི་ཡིན་ན་ད་གང་ལྟར་དེ་ཚོ་སྒང་ལ་ད་བའི་ཌེན་ལ་འགྲེལ་བཤད་རྒྱག་ཡ་རེད། ད་གང་ལྟར་ག་ཚིག་དེ་རྒྱབ་སྐྱོར་བྱས་ན་རྒྱལ་ཁ་དེ་ཐོབ་ཀྱི་རེད། ད་ས་འདི་རྒྱལ་ཁ་ཐོབ་སྐབས་སུ་ཁྱེད་ཚོ་ཨ་རི་ལ་ཁེ་བཟང་འདི་ཡོད་རེད། ཨ་རི་ལ་དེ་འདྲ་གང་ལྟར་བས་ཁོ་ད་ག་ལོ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་རེད། དེ་གང་ལྟར་བས་ད་ཅིག་གསལ་བཤད་བྱས་སོང་། ཨ་ནི་དེ་འདྲ་འགྲེལ་བཤད་བྱས་ཤིག་འདུག་ཨ་ནི་ད་ལས་ཛེ་ལན་སི་ཀི་ད་ཨ་རི་ནང་ད་སླེབས་ཡིན་ན་རོ། ད་ཡིན་ན་དེ་འགྲེལ་བཤད་བྱས་པ་ནང་ད་གི་ད་དེ་ལ་ད་ཨ་རི་སྲིད་འཛིན་བའི་ཌེན་གྱི་རྒྱབ་སྐྱོར་ག་རེ་བྱེད་འདུག་ཡང་མ་ག་ད་བའི་ཌེན་གྱི་ད་དེ་ཕེ་ད་སྲིད་ཇུས་གསར་བ་ཞིག་ཟིན་གྱི་མི་འདུག་དེ་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་པ་ཅི་དང་ཁ་ཟེར་འདི་ཨ་ནི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རེད། ཡང་འདི་ད་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་པ་ཅི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་ཚན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་ཚན་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།